ཟླ་གི་ནང་རང་ཉིད་དཀའ་ལས་ཤུགས་ཆེ་རྒྱག་དེ་ད་ལྟའི་བར་ཟ་ཁང་གསུམ་བཙུགས་ཐུབ་ཁར། དེ་གི་བརྒྱུད་དུ་བོད་མི་མང་པོ་ཞིག་ལ་ལས་ཀ་སྤྲད་ཐུབ་པ་བྱུང་ཡོད་པ་དང་། མ་ཟད་ཁ་ཐོར་དུ་ཕྱིན་པའི་བོད་མི་ཚོ་རུག་རུག་གིས་བོད་པ་གི་ནང་ཁུལ་འཆམ་མཐུན་གྱི་བྱ་བ་གང་ཐུབ་སྒྲུབ་མཁན་བོད་རིགས་བུད་མེད་ཚེ་དབང་སྒྲོལ་མ་ལགས་ངོ་སྤྲོད་བྱེད་ཀྱི་ཡིན། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། ང་ཚེ་དབྱངས་ཡིན། ཚེ་དབང་སྒྲོལ་མ་ལགས་ནེ་དར་ལན་དང་ཧོ་ལན་ནང་91ལོ་གི་ནང་ཐོག་མར་འབྱོར་སྐབས་ཧོང་ཀོང་གི་ཟ་ཁང་ཞིག་ཏུ་གླ་བ་བྱས་ནས་འཚོ་གནས་བྱས་པ་དང་། ཡིན་ནའང་ཕྱིས་སུ་ཁོང་མོ་སྒེར་རང་ཉིད་ཀྱི་ངོས་ནས་ཟ་ཁང་དང་པོ་དེ་བཙུགས་ཐུབ་པ་བྱུང་ཡོད་འདུག། ང་དེར་སླེབས་དུས་སྒང་ལ་ཡ། ད་བོད་པ་ཞེ་དྲག་ཡོད་མ་རེད། ས་དེ་དེ་ལ་ཡ། ས་དེ་དེ་ལ་བོད་པ་མི་འདུག། ཁ་ཤས་ཅིག་ལས་མི་འདུག། ཨ་ནི་འདྲ་བྱས་བྱས་རྒྱ་མིའི་ཟ་ཁང་ཅིག་ནང་ལས་ཀ་རག་སོང་། ལས་ཀ་ད་དཔེ་ཡག་པོ་ཡོད། ཡིན་ན་ཡང་དུས་ཚོད་དེ་རྒྱུན་རིང་པོ་ཞེ་པོ་འདུག། དུས་ཚོད་ད་བདུན་ཕྲག་གཅིག་ལ་ཉི་མ་དྲུག། ཉི་མ་གཅིག་ལ་ཆུ་ཚོད་12ཙམ་ལ་ལས་ཀ་བྱེད་དུས་སྒང་ལ་ཡ། ཨ་ནི་ང་དེ་དུས་སྒང་ལ་སྤུ་གུ་ཆུང་ཆུང་རེད། སྤུ་གུ་ཆུང་ཆུང་རེད། སྤུ་གུ་དུས་ཚོད་ཅིག་སྤྲད་ཐུབ་ཀྱི་མི་འདུག། ཨ་ནི་དེ་འདྲ་བྱས་བྱས་དེ་ཚེ་དཀའ་ལས་ཁག་པོ་ཞེ་པོ་འདུག། ཨ་ནི་དེ་འདྲ་བསམ་བློ་འཁོར་སོང་། ད་འདུག་སེ་རྒྱུན་རིང་པོ་འདུག་སེ་ལས་ཀ་བྱས་ན་ཡོང་ས་མ་རེད་ཨ་བསམ། སོ་སོ་ཚོང་རེ་བརྒྱབ་ན་ཡག་པོ་ཡོད་ས་རེད་བསམ་བྱས། ཨ་ནི་འདྲ་བྱས་བྱས་ཟ་ཁང་བཙུགས་ཡ་བསམ་བློ་འཁོར་སོང་། ཟ་ཁང་བཙུགས་ཡ་གང་ཡིན་ཟེར་ན་སྔོན་མ་ང་ཟ་ཁང་གི་ཉམས་མྱོང་ཡོད་པ། ད་དེ་ཚེ་ང་རང་ལ་ཉམས་མྱོང་ཡོད་ཙང་དེ་ཚེ་ལས་སླ་མོ་ཡིན་བསམ་བྱས། འོ་དེ་འདྲ་བྱས་བྱས་ཨ་ནི་ཟ་ཁང་འདི། བོད་པའི་ཟ་ཁང་འདི་93གི་སྤྱི་ཟླ་6པའི་ནང་ལ་ང་ཚོ་ཟ་ཁང་འདི་བཙུགས་པ་ཡིན། ཧོ་ལན་ནང་སྐབས་དེ་དུས་བོད་པ་ཧ་ཅང་ཉུང་ཉུང་ཡིན་ཞིང་། རྒྱལ་ཁབ་དེ་གི་ནང་བོད་པ་གི་ཟ་ཁང་ཞེས་པ་གོ་མྱོང་གི་མེད་ཀྱང་། ཡུལ་མི་ཚོ་ཟ་ཁང་ནང་གོང་ས་མཆོག་གི་སྐུ་པར་མཇལ་དུས་མང་པོ་ཞིག་གིས་རང་བཞིན་ཟ་ཁང་དེ་ལ་དགའ་མོས་བྱེད་པ་སོགས་ཀྱི་དབང་གིས་ཚོང་ཡག་པོ་བྱུང་སོང་ཞེས་ཁོང་མོས་མུ་མཐུད་གསུངས་ན། ཚོང་དང་གང་ཅིའི་ཐོག་ནས་དཔེ་ཡག་པོ་བྱུང་སོང་། ག་རེ་ཡིན་ཟེར་ན། ད་རྒྱལ་ཡོངས་ཁོ་རང་ལ་ཡ་བོད་པའི་ཟ་ཁང་དང་པོ་དང་ཨ་ནི་བོད་པ་ཞེ་དྲག་ཡོད་མ་རེད་པ། ཨ་ནི་ད་གཙོ་བོ་དེ་ལ་ཡ་ཨ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་བོད་རིགས་ཟེར་འཛམ་བུ་གླིང་ག་པར་ཕྱིན་ནའི་ལས་དམིགས་བསལ་གྱི་མི་གང་གས་བོད་པ་རེད་ཟེར་དུས་སྒང་ལ་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག། ཨ་ནི་རྒྱབ་སྐྱོར་མང་པོ་རག་སོང་། དེ་ནས་95ལོ་གི་ནང་བོད་ཀྱི་སི་ཁྲོན་ཟ་ཁང་ཞེས་པ་གཞན་ཞིག་བཙུགས་ཐུབ་ཡོད་པ་དང་། ཉེ་ཆར་ཁོང་མོ་གི་ཟ་ཁང་གསར་པ་ཡང་གཞན་ཞིག་ཀྱང་བཙུགས་ཐུབ་ཡོད་པས། ད་ཆ་ཁོང་མོ་གི་ཟ་ཁང་གསུམ་པོ་དེ་དག་གི་ནང་དུ་ཁྱོན་ལས་བྱེད་50ཙམ་ཡོད་པ་གི་ཁྲོད་དུ་40ཙམ་བོད་རིགས་ཤ་སྟག་ཡིན་འདུག། ཁོང་མོ་གི་ཟ་ཁང་གི་ནང་ལོ་ངོ་5ཙམ་རིང་ཕྱག་ལས་གནང་མཁན་བོད་མདོ་སྨད་ནས་ཡིན་པ་གི་རིག་འཛིན་ཚེ་རིང་ལགས་ཀྱིས་ད་རིང་གི་གོ་སྐབས་འདི་གི་བརྒྱུད་ནས་ཁོང་མོ་ལ་བཀའ་དྲིན་ཆེན་པོ་ཡིན་པ་གི་སྙིང་གཏམ་གསུངས་ཡོད། ང་རྒྱ་གི་ནང་དུ་ནི་འདི་སྐད་ཅིག་བྱས་སོང་། ད་ལོ་བཞི་ལྔ་ཕལ་ཆེར་ལྔ་མ་ཟིན་པ་འདྲ་བོ་དེ་མོ་གི་འདི་སྐད་ཅིག་ཡོད། དེ་གི་ད་ང་ཚོ་ལ་མཚོན་ན་དེ་དཔེ་ཨ་ཅག་གལ་ཆེན་པོ་ཡིན། ད་བཀྲ་ཤིས་བདེ་ལེགས། ཨ་ཅག་ལ་ཐུགས་རྗེ་ཆེ་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ། དེ་བཞིན་ཡང་ཡིག་ཐོག་ཏུ་ཚེ་དབང་སྒྲོལ་མ་ལགས་ཀྱི་ཟ་ཁང་ལ་བསྔགས་བརྗོད་ཕུལ་མཁན་ཡང་འདི་ལྟར་ཡོད་འདུག། དེ་བཞིན་ཚེ་དབང་སྒྲོལ་མ་ལགས་ཀྱིས་ཧོ་ལན་ནང་ཕེབས་པའི་བོད་རིགས་ཚོ་གི་རེ་སྐུལ་ལྟར། ཁོང་མོའི་སྣེ་ཁྲིད་འོག་ཐོག་མར་བོད་པ་གི་སྐྱིད་སྡུག་ཞིག་བཙུགས་ཡོད་པ་དང་། དེ་ནས་སྐྱིད་སྡུག་དེ་རིམ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ལ་བསྒྱུར་ནས། ཁོང་མོ་ཚོགས་པ་དེ་གཉིས་ཀྱི་ནང་སྔ་རྗེས་ཁྱོན་ལོ་ངོ་6ཙམ་ལ་ཞབས་ཕྱི་གི་ལས་དོན་གནང་ཡོད་འདུག། ད་དེ་འགྲིག་གི་རེད་ཟེར་ལབ་བྱས། ངའི་ཟ་ཁང་ནང་ལ་ཡང་ང་ཚོ་འདི་སྐྱིད་སྡུག་བཙུགས་རེད། སྐྱིད་སྡུག་བཙུགས་བྱས། དཔེ་མི་སྲིད་ཡག་པོ་བྱུང་སོང་། ང་རང་སྐྱིད་སྡུག་གི་ད་ཚོགས་པའི་ཚོགས་གཙོ་བཟོ་འདྲ་བྱས་བྱས་དེ་བསྡད། དེ་ནས་ཨ་ནི་ད་མི་མང་པོ་སླེབས་དུས་སྒང་ལ་ཡ། ཨ་ནི་སྐྱིད་སྡུག་བྱས་ན་ཡོང་གི་མི་འདུག་ཟེར་ལབ་བྱས། ཨ་ནི་ཚོགས་པ་ལ་བོད་རིགས་ཚོགས་པ་ལ་ཕར་བསྒྱུར་བ་རེད། ཨ་ནི་ང་རང་བོད་རིགས་ཚོགས་པ་གི་ཡང་ཚོགས་གཙོ་བྱས་བྱས་ད་ཕར་ཚུར་བྱས། འོ་དེ་འདྲ་བསྡད་པ་ཡིན། ཨ་ནི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་དཔེ་མི་སྲིད་ཀྱི་ང་རང་གོ་སྐབས་ཡག་པོ་ཅིག་རག་སོང་། འདི་ང་རང་བསོད་བདེ་ཡིན་བསམ་གྱི་འདུག། ད་ལྟ་ཡུལ་དེ་གི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་ཐོག་ཚོགས་གཞོན་ལགས་ཀྱིས་ཚེ་དབང་སྒྲོལ་མ་ལགས་ཀྱིས་ད་ལྟའི་གི་བར་དུ་ཕྱོགས་གང་ཅིའི་གི་ཐད་ནས་ཡུལ་དེ་གི་བོད་རིགས་སྤྱི་དམངས་ཀྱི་ཆེད་དུ་ཞབས་ཕྱི་བསྒྲུབས་དང་སྒྲུབ་བཞིན་པ་ལ་ཐུགས་རྗེ་ཆེ་ཞེས་པའི་གི་ལེགས་སོ་ཞུས་དོན་དུ། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚབ་ཞུས་ནས་ཨ་ནི་བརྒྱུད་ལམ་འདི་ཐོག་ནས་ཨ་ནི་མོ་རང་ད་ལྟ་བར་དུ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་མི་མང་ལ་ཅིག་ཨ་ནི་ཅིག་རོགས་རམ་དང་རྒྱབ་སྐྱོར་གནང་བ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཚེ་དབང་སྒྲོལ་མ་ལགས་ནི་91ལོ་གི་ནང་བོད་ནས་བལ་ཡུལ་གྱི་བརྒྱུད་ནེ་དར་ལན་དང་ཧོ་ལན་ནང་ཕེབས་འབྱོར་བྱུང་ཡོད་པ་དང་། ཁོང་ནི་ལྷ་ས་ནས་འཁྲུངས་ཤིང་ཨ་ཕ་ནི་ཁམས་ནས་ཡིན་ཞིང་ཨ་མ་ནི་ལྷ་ས་ནས་ཡིན་འདུག། ཚེ་དབང་སྒྲོལ་མ་ལགས་ཀྱིས་ཁོང་མོ་རིང་མིན་རྒན་ཡོལ་ཕེབས་ནས་མི་ལོ་20གྲངས་ལ་འབད་པ་བྱེད་བཞིན་པའི་ལས་དོན་དེ་ཚོང་གི་ཆེད་སྦྱོང་གི་སློབ་མཐར་ཕྱིན་རྒྱུ་ཡིན་པའི་བུ་མོ་ལ་རྩིས་སྤྲོད་བྱ་རྒྱུ་ཡིན་ཞེས་གསུངས་སོང་བས། ལེ་ཚན་འདི་གི་མཇུག་མཐའ་ལ་ཁོང་མོ་བྱ་བ་གང་བསྒྲུབས་ནའང་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ཡང་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་བྱེད་མི་པ་སངས་དོན་ལྡན་ལགས་དང་ང་ཆོས་ཅན།